རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཤོད་ཀྱི་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ནི་ད་ཁ་རྩང་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཨོ་གིས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་ལན་འདེབས་དང་ཡང་ན་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ཡོད་པའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དེ་ནི་ཁ་རྩང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ། དེ་བཞིན་གྱི་དེ་ནི་ཁོ་རང་ཚོ་གི་ཆེས་མཐོའི་གི་མི་སྣ་དེ་ཚོ་དངོས་སུ་ད་ཆི་ཟེར་དགོས་རེད་ཅིག་ལྷན་ཚོགས་བྱས་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་དེ་འདྲ་གི་ཁྲོད་ནས་གནད་དོན་འགའ་ཕར་ཚུར་གླེང་སློང་བྱས་པའི་གི་ཁྲོད་ནས་གཙོ་བོ་གཅིག་འདྲ་དེ་འདྲ་ཡིན་ན། ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཁོ་རང་རང་གིས་དེ་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱུན་ལྡན་དང་མ་འདྲ་བ། ད་རྒྱུན་ལྡན་དང་མ་འདྲ་བ་ཟེར་དུས་ཙམ་པ་ནམ་རྒྱུན་ཡིན་ན་ཁོ་རང་ཚོ་གིས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་བློན་ཆེན་བྱེ་བྲག་པ་དེ་འདྲ་དང་ཡང་ན་གཙོ་བོ་དེ་ཁོ་རང་ཚོ་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ལན་འདེབས་བྱས་ཟེར་ན་མི་འདུག་ཡང་ན་བསྒྲགས་གཏམ་སྤེལ་ཟེར་ན་མི་འདུག་གང་ལྟར་དེ་འདྲ་རེད་ནི་ར་མི་རེད། ཡིན་པས་ནི་ད་ད་རེས་ཀྱི་སྐད་ཆ་འདི་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་རང་གིས་ཨ་ནི་ད་རེས་ཀྱི་ལྷན་ཚོགས་འདི་གི་ཐོག་ནས་སྐད་ཆ་བཤད་འཇོག་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་དེ་འདྲ་ཡིན་ན་གཙོ་བོ་འགོ་གཙོ་ཞི་ཅིན་ཕིང་བཤད་རྒྱུ་དེ་དག་ཞིབ་ཕྲ་དེ་ངས་ཁ་རྩང་བརྙན་ཐུང་ཅིག་ནང་ལ་ཞུས་ཟིན། དེ་ཡིན་ཙམ་པ་ད་ལྟ་ནང་ལ་ཞིབ་ཕྲ་ཞུ་མི་དགོས་པ་བྱས། གཙོ་བོ་དེ་འདྲ་ཡིན་ན་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་ལ་ཇུས་གཏོགས་མེད་རྒྱུ། དེ་ནས་ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཚུར་འདར་ལྡིར་གཏོང་ཡག་གི་ཆེད་དུ། ད་ཁོ་རང་ཚོ་གི་བྱ་སྤྱོད་ག་རེ་སྤེལ་བ་ཡིན་ན་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ཇུས་གཏོགས་བྱས་པ་ཡིན་ན་ལག་ཉེས་ཤོར་བ་ཡིན་ན། དེ་ནས་ཁོ་གཉིས་བར་ལ་ཅིག་རྩོད་གཞི་ཙམ་ཕར་བཞག་ཐ་ན་དམག་འཁྲུག་གི་ཉེན་ཁ་ཡོང་རྒྱུ་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པ། དེ་ཡིན་དུས་ཙམ་པ་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན། དེ་ནས་ཡང་བསྐྱར་བསམ་བློ་གཏོང་ནས་ཀྱི་གྲོས་བསྡུར་བྱེད་ཡག་གི་གནད་དོན་ཅིག་རྩ་བ་ཉིད་ནས་མེད་པ་དེ་མེ་དང་ཆུ་ནང་བཞིན་རེད་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད་ཟེར་ཡག་གི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་རེད། རེད་དེ། དེ་དང་འབྲེལ་བའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དམིགས་བསལ་གྱི་གང་ཡང་ཅིག་དེ་ལ་ལན་འདེབས་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ད་ལྟ་བར་དུ་གི་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་ལྷན་ཚོགས་ཚོགས་པའི་སྐབས་སུ་ལ་འགོ་གཙོ་ཞི་ཅིན་ཕིང་གིས་དེ་འདྲ་བཤད་ཡོད་ན་ཀྱང་དེ་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དམིགས་བསལ་གྱི་ཐད་ཀར་དེ་ནས་ཕར་ལན་རྒྱག་རྒྱུ་དང་དེ་འདྲ་གང་ཡང་བཤད་མེད་པའི་གི་གནས་ཚུལ་ཡོད་པ་མ་ཟད་པའི་གི་རྗེས་ལ་གནད་དོན་དེ་དང་འབྲེལ་བའི་གི་གསར་འགོད་པ་སྐད་ཆ་དྲིས་པ་ཡིན་ན་ཀྱང་ཌོ་ནལ་ཊམ་ཕ་གིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཆི་ཟེར་དགོས་རེད་སྐད་ཆ་གང་ཡང་བཤད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པས་ནི་ཁོ་བཤད་རྒྱུ་གཅིག་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་བཤད་པ་ནང་བཞིན་ད་ཐའེ་ཝན་དེ་རང་བཙན་དུ་དེ་འདྲ་བཤད་བསྡད་རྒྱུ་ཟེར་དེ་ཚོ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་གང་ལྟར་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་དེའི་གི་ཐོག་ལ་ཨ་ནི་ཁོ་རང་དཔེ་མི་སྲིད་གི་ག་རེ་ལབ་དགོས་རེད་ད་ཅིག་བརྟན་པོ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་ཟེར་ཡག་གི་ཌོ་ནལ་ཊམ་ཕ་བཤད་ཡོད་པ་དང་མཉམ་དུ་ཡོང་རྒྱུ་བསྡད་པའི་གི་ཐའེ་ཝན་གྱི་ད་མཚོན་ཆ་བཙོང་རྒྱུ་ཨ་སྒོར་ཐེར་འབུམ་14་ཙམ་གྱི་ཨ་ནི་ཆི་ཟེར་དགོས་རེད་ཅིག་ཐའེ་ཝན་ལ་མཚོན་ཆ་བཙོང་རྒྱུ་དེ་ད་ལྟ་འགག་བསྡད་ཡོད་པ་གཙོ་བོ་དེ་ཌོ་ནལ་ཊམ་ཕ་གིས་ད་ཆི་ཟེར་དགོས་རེད་ཅིག་ཆོག་མཆན་སྤྲད་པའི་གི་དོན་དེ་འདྲ་རེད་ནི་ད་དེ་ལ། ཨ་ནི་ཅིག་སྲིད་ཇུས་འགྱུར་བ་འགྲོ་གི་རེད་དང་མ་རེད་ཟེར་གྱི་དེ་ལ་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ཡིན་པ་ཡིན་ནི་ད་དེ་དང་འབྲེལ་བའི་གི་ཨ་ནི་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཨོ་གིས་ཨ་ནི་གནད་དོན་དེ་དང་འབྲེལ་བའི་ཁོ་རང་ཚོ་ཐུག་འཕྲད་ཚར་བའི་གི་རྗེས་ལ་དེ་ནི་ཁོ་ལ་བཅར་འདྲི་གཅིག་གི་ལེ་ཚན་ནང་ལོགས་ནས་ཁོ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ལན་རྒྱག་གི་འདུག་དེ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་དྲིས་པའི་སྐབས་སུ་ལན། དེ་དེ་འདྲ་ཡིན་ན་གསར་ཁང་ཁོ་ལ་སྐད་ཆ་དྲི་མཁན་གཙོ་བོ་དེ་འདྲ་ཡིན་ན་གསར་ཁང་འདིར་ཤག་NBC News ལོ་ཡ། འདི་ཡི་གི་ཨ་ནི་ཐད་ཀར་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་དང་མཉམ་དུ་ལ་བཅར་འདྲི་བྱས་པའི་གི་གནད་དོན་ནང་ལོགས་ནས་ཁོ་གི་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ལན་འདེབས་དང་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟ་ནང་ལོགས་ནས་ཨ་ནི་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཨོ་གིས་ད་གཙོ་བོ་བཤད་རྒྱུ་དེ་ག་རེ་འདྲ་བཤད་འདུག་ཟེར་དུས་ཙམ་པ། ད་བཤད་རྒྱུ་དེ་འདྲ་ཡིན་ན། ཁོ་ལ་བཅར་འདྲི་བྱེད་རྒྱུ་དེ་ཁ་རྩང་ཕྱི་ཟླ་5་པའི་གི་ཚེས་པ་14་ཉིན་མོ་དེ་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་དེ་བྱས་ད་ཁོ་རང་ཚོ་ཚོགས་འདུ་ཚོགས་ཚར་བའི་གི་རྗེས་ལ། དེ་ཡིན་ཙམ་པ་ད་དེའི་སྐབས་སུ་ལས་ཁོ་རང་གི་ལན་བརྒྱབ་པ་ནང་ལོགས་ནས། ད་དང་པོ་དེ་ཁོ་ཅི་བཤད་འདུག་ཟེར་ཙམ་པ། ཨ་མི་རི་ཀ་གི་ཐའེ་ཝན་གྱི་ཐོག་ལ་འཛིན་པའི་གི་སྲིད་ཇུས་ལ། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ ད་ཁོ་རང་ཚོ་གི་སྒེར་གཅོད་དུ་ལོག་གི་མ་རེད་བ། ཡིན་ནའི་འགོ་གཙོ་ཞི་ཅིན་ཕིང་གིས་ལོག་པ་ཨ་ནི་ཅིག་ཉེན་བརྡ་བཏང་ཟིན་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨ་རི་གིས་ཐའེ་ཝན་གྱི་ཐོག་ལ་འཛིན་པའི་གི་སྲིད་ཇུས་ལ་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མ་རེད་ཟེར། གང་ལྟར་དེ་འདྲ་ཅིག་ལབ་འདུག་ད་སྲིད་ཇུས་ཟེར་ཡོང་དུས་ཙམ་པ་དེ་ཆི་རེད་ཟེར་ཙམ་པ་ད། ཐད་ཀར་ཨ་མི་རི་ཀ་གི་གཞུང་འབྲེལ་རང་གི་ཐོག་ནས་ཐའེ་ཝན་དེ་རྒྱལ་ཁབ་ཅིག་ཡིན་པ་ལ་དེ་འདྲ་གི་ངོས་འཛིན་གྱི་ཐོག་ནས་འབྲེལ་བ་བྱས་བསྡད་པ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་རང་གཉིས་བར་ལ་ད་གནད་དོན་མང་པོ་ཅིག་དང་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། རྒྱལ་ཁབ་ཀྱི་སྲིད་གཞུང་འཛིན་ལུགས་ཀྱི་ཐད་ནས་ཡིན་ན་རེད། མང་པོ་ཅིག་དང་འབྲེལ་བ་ཆགས་དུས་ཕར་ཚུར་ལྟ་སོགས་མང་པོ་ཅིག་ཡོད་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཆི་ཟེར་དགོས་ཅིག་གཞུང་འབྲེལ་གྱི་ངོས་འཛིན་མེད་པའི་གི་འོག་ནས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་འབྲེལ་བ་བྱེད་ཀྱི་འདུག་ལྷག་པར་དུ་ད་1970་ཕལ་ཆེར་དོན་གྲངས་དེ་འདྲ་ཡིན་སོང་ཞིག་ཨ་ནི་ཁོ་གཉིས་བར་ལ་དམིགས་བསལ་གྱི་ཆི་ཟེར་དགོས་ཅིག་ད་ཁོ་གཉིས་བར་ཟེར་གྱི་མི་འདུག་ཨ་མི་རི་ཀ་གིས་ཐའེ་ཝན་གྱི་ཐོག་ལ་འཛིན་པའི་གི་སྲིད་ཇུས་དང་འབྲེལ་བའི་ང་ཚོ་བོད་ཀྱི་ཐོག་ལ་ཁོ་རང་ཚོ་གི་དམིགས་བསལ་གྱི་རྒྱབ་སྐྱོར་དང་དེ་འདྲ་གི་གནང་ཆེད་དུ་ད་གྲོས་འཆར་དེ་འདྲ་གཏན་འབེབས་བྱེད་ཀྱི་ཡོད་རེད་བ། འོ་དེ་རྣམས་ཡིས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་བྱས་ནས་དེ་ནང་ལོགས་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཐའེ་ཝན་གྱི་བདེ་སྲུང་གི་ཆེད་དུ་ཨ་མི་རི་ཀ་གིས་དེ་ནི་རོགས་པ་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་འབྲེལ་བའི་ཐོག་ནས་མཚམས་ཆ་ཚང་རྒྱུ་དེ་འདྲ་ཞིག་ཆགས་བསྡད་པ་ཅིག་རེད་འདི་ལས་རེད། དེ་ཡིན་ཙང་བ་ད་དེ་གི་སྲིད་ཇུས་འདི་དང་དེ་བཞིན་གྱི་དེ་ནས་ཚོང་འབྲེལ་དང་དེ་འདྲ་གི་ཡོད་བསྡད་པ་འདི་ཚོ་ཐོག་ལ་དེ་སྔ་བར་དུ་ལས་ཁོ་རང་ཚོ་གི་སྲིད་ཇུས་གང་བཟུང་ཡོད་པ་འདི་ལ་ཨ་ནི་ཅིག་ད་རེས་ཀྱི་གནད་དོན་འཕྲོད་པའི་གི་འགྱུར་བ་གང་ཡང་འགྲོ་གི་མ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་འདུག་གཉིས་པ་དེ་འདྲ་ཡིན་ན་མཱ་ཁོ་རུ་བྷིའོ་གིས་སྐད་ཆ་བཤད་རྒྱུ་དེ་ཆི་རེད་ཟེར་ཙམ་པ། ད་རེས་ཀྱི་ཐའེ་ཝན་གྱི་གནད་དོན་འདི་འདྲ་ཡིན་ན་ཚོགས་འདུ་གི་ཐོག་ལ་གླེང་སློང་བྱུང་སོང་ཟེར་ནས་ཁོ་རང་གིས་དེ་འདྲ་བཤད་ཤག་ཡིན་པ་ཡིན་ནའི་ད་ལྟ་བར་དུ་གསར་ཁང་ནང་ལོགས་ཡིན་ན་ཨ་མི་རི་ཀ་གི་ངོས་ནས་ཕར་ལས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ཐད་ཀར་ད་ཆི་ཟེར་དགོས་ཅིག་ཉེན་བརྡ་ཆེན་པོ་དེ་འདྲ་ཅིག་གཏོང་དུས་འདི་ལ་དམིགས་བསལ་གྱི་ལན་འབྱོར་ཟེར་ཡ་གི་གནས་ཚུལ་ཐོན་ཡོད་མ་རེད། ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་ཡིན་ནའི་ཐོན་མེད་པ་ཙམ་ལ་རྩ་བ་ཉིད་ནས་མེད་པ་ཅིག་ཆོག་མ་རེད་བ། ཡང་གསར་ཁང་དེ་ཚོ་ཅིག་ག་ལེ་ག་ལེ་ཐོན་སྲིད་པ་ཅིག་རེད་བ། ད་དེ་ནང་ལོགས་ནས་ཁོ་རང་གི་བཤད་རྒྱུ་དེ་ཆི་རེད་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་ཚོགས་འདུ་གི་ཐོག་ལ་ཡིན་ན་ཐའེ་ཝན་གྱི་གནད་དོན་དེ་གླེང་སློང་བྱུང་སོང་ཟེར། དེ་ནས་གླེང་སློང་བྱུང་དུས་ཙམ་པ་དེ་ནས་ཆི་ཟེར་དགོས་ཅིག་ཨ་མི་རི་ཀ་གིས་ཕར་ལས་ལན་འབྱོར་ཡིན་མདོག་མདོག་གི་སྐད་ཆ་བཤད་འདུག་དེ་ཡིན་པ་ཡིན་ན་ད་ལྟ་གནས་ཚུལ་ནང་ཐོན་གི་མེད་པ་མ་ཟད་ཌོ་ནལ་ཊམ་ཕ་གིས་ན་དེའི་ཐོག་ལ་དམིགས་བསལ་ལན་འབྱོར་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནི་ལ་རེད། དེ་དང་འབྲེལ་བའི་ཁོ་བཤད་རྒྱུ་ཅིག་དེ་ཆི་རེད་ཟེར་ཙམ་པ་གནད་འགག་གཙོ་བོ་དེ། དེ་ནས་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན། རྒྱུན་དུ་ནས་ཆི་ཟེར་དགོས་ཅིག་ཡོང་ཡོང་པ་འདྲ་ཅིག་རེད་ཁོ་གཉིས་བར་ལ། ཡིན་པ་ཡིན་ནའི་ཨ་ནི་ཅིག་རང་རང་སོ་སོ་ལས་ལངས་ཕྱོགས་རེ་རེ་ཡོད་རེད་ཐའེ་ཝན་གྱི་ཐོག་ལ། དེས་ཨ་ནི་ཨ་མི་རི་ཀ་ཁོ་རང་ཚོ་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལངས་ཕྱོགས་དེ་ག་རེ་ཡིན་མིན་ཧ་གོ་གི་ཡོད། དེ་ནས་ཨ་མི་རི་ཀ་གི་ལངས་ཕྱོགས་དེ་ཨ་ནི་ཅིག་རྒྱ་ནག་གི་ཧ་གོ་གི་ཡོད་པ་ཅིག་ལ་ཨ་ནི་ཁོ་རང་ཚོ་གི་ཡིན་ན་ངོས་འཛིན་བྱེད་གི་ཡོད་ཟེར་ཡ་གི། དེ་ཡིན་དུས་ཙམ་པ་ཁོ་གཉིས་ཀྱི་ཐའེ་ཝན་གྱི་ཐོག་ལ་ལངས་ཕྱོགས་མི་འདྲ་བ་དེ་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ཧ་གོ་གི་ཡོད་རེད་ཟེར་ནས་གང་ལྟར་དེ་འདྲ་གི་བརྡ་ཅིག་སྟོན་ཡོང་དུས་འདིའི་སྐད་ཆ་སྟོན་ཡོད་ཟེར་ན་ཨ་ནི་འདིའི་ལངས་ཕྱོགས་དེ་མི་འདྲ་བ་དེ་མུ་མཐུད་ནས་གནས་རྒྱུ། ད་དེ་ལས་ལྡོག་སྟེ་གཞན་པ་གནད་དོན་ག་རེ་གང་ལེན་རྒྱུ་ཟེར་ཡ་འདི་གི་ཐོག་ལ་ཡིན་རྒྱུ་ཅིག་རེད་ཟེར་ཡ་གི་ཁོ་རང་གི་ལན་རྒྱག་ཡོང་དུས་དེའི་གི་ཐོག་ནས་ཆི་མཚོན་ཡོད་ཟེར་ན་ཨ་ནི་ཐའེ་ཝན་དང་ཐའེ་ཝན་གི་ཐོག་ལ་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་འཛིན་པའི་གི་སྲིད་ཇུས་དེ་ཨ་ནི་ཅིག་མི་འདྲ་བ་མི་འདྲ་བ་དེ་མུ་མཐུད་ནས་གནས་རྒྱུ་ཡིན་པའི་གི་ཆི་ཟེར་དགོས་གོ་བརྡ་བསྟན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་ན་ད་མཱ་ཁོ་རུ་བྷིའོ་གི་བཤད་རྒྱུ་གཙོ་བོ་དེ་ངས་ཁ་སང་ཐུང་ཐུང་ཅིག་བཤད་པ་ཡིན། ད་དེ་ཁོ་གི་ཅི་བཤད་ནི་ཟེར་ཙམ་པ་ད་ཅིག་མང་མོས་ཀྱི་འོས་བསྡུ་གི་ཐོག་ལམ་ཁ་བརྒྱུད་ནས་དེ་ནི་ཐའེ་ཝན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་པ་ནང་བཞིན་གྱི་རྒྱ་ནག་གཅིག་ནང་ལོགས་ལ་ཕར་འཛུལ་ནས་ཟླ་སྒྲིལ་གཏོང་ཡ་ཟེར་ཡ་རེད་བ། གང་ལྟར་དེ་འདྲ་ཆགས་སོང་བ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་དེ་མ་ཡིན་པ་གི་དེ་ནི་ད་ཆི་ཟེར་དགོས་ཅིག་སྔོན་མ་ད་ཕར་ཟླ་སྒྲིལ་གཏོང་གི་ཡིན། མེས་རྒྱལ་ནང་ལོགས་ལོག་དགོས་ཡོད་ཟེར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཤད་སྟངས་ཅིག་ཡོད་རེད་བ། དེ་བཤད་ཡོང་དུས་དང་དེ་འདྲ་གི་ཐོག་ནས་དེ་ནས་ཆི་ཟེར་དགོས་ཅིག་མང་མོས་ཀྱི་འོས་བསྡུ་གི་ཐོག་ནས་རེ་ཕ་རེན་ཌམ་ལབ་ཡ་འདི་གི་ཐོག་ནས་ད་ཕར་གོང་མཐོར་ཚུད་སོང་བ་ཡིན་ན་འདི་གནས་ཚུལ་ལོགས་ཀ་ཅིག་རེད་ཟེར། འདི་ད་དེ་འདྲ་གི་ཟླ་སྒྲིལ་གཏོང་རྒྱུ་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དེ་འདྲ་གི་ཟླ་སྒྲིལ་གཏོང་ཡག་གི་ཆེད་དུ་དེ་འདྲ་གི་ཅིག་མང་མོས་ཀྱི་འོས་བསྡུ་གི་ཐོག་རང་དབང་དང་དེ་འདྲ་གི་ཐོག་ནས་མ་ཡིན་པ་བྱས། དེ་ནས་དམག་དཔུང་བེད་སྤྱོད་གཏོང་ན་དྲག་པོ་གི་ཐོག་ནས་ཟླ་སྒྲིལ་གཏོང་ཡག་གི་གནད་དོན་དེ་འདྲ་བྱུང་བ་ཡིན་ན། ད་དེ་ཧ་ལས་པ་གི་ཚབས་ཆེ་བའི་གི་ནོར་འཁྲུལ་གཅིག་ཡིན་པ་ཨ་ནི་ཁོ་རང་གིས་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཉེན་བརྡ་གཅིག་གཏོང་རྒྱབ་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཚབས་ཆེ་བའི་གི་ནོར་འཁྲུལ་ཆེན་པོ་ཅིག་རེད་ཟེར་ཡོང་དུས་ཙམ་པ་གལ་སྲིད་དེ་འདྲ་བྱས་པ་ཡིན་ན་ད་དེ་ལ་མཇུག་འབྲས་ངན་པ་ཅིག་ཡོང་རྒྱུ་ཟེར་ནས་ཨ་མི་རི་ཀ་དེ་གི་ཐོག་ལ་ཐད་ཀར་ཨ་ནི་ཅིག་ཐེ་གཏོགས་བྱེད་ཀྱི་ཡིན་པའི་གི་རྣམ་འགྱུར་དེ་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ད་དེ་དང་མཉམ་དུ་གཞན་པ་ཅིག་ཅི་བཤད་འདུག་ཟེར་ཙམ་པ་ད་ཐའེ་ཝན་གྱི་ཐོག་ལ་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙན་འཛུལ་གྱི་ཐོག་ནས་དེ་འདྲ་བྱས་པ་ཡིན་ན་འདིའི་གི་ཨ་མི་རི་ཀ་དང་རྒྱ་ནག་ དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་གནད་དོན་དེ་ཨ་ནི་ཅིག་ཛ་དྲག་ཆགས་པ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་འདིའི་གི་བརྡབ་གསིག་དེ་འདྲ་ཡིན་ན་ཧ་ལས་པ་གི་ཆེན་པོ་ཅིག་འགྲོ་གི་རེད་ཟེར། ད་རྡོག་རྡོག་བཤད་པ་ཡིན་ན་ཅི་ཟེར་གི་རེད་གོ་ཅིག་ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་འཛུལ་བྱས་པ་ཡིན་ན་འདི་འཛམ་བུ་གླིང་གི་གནད་དོན་ཆེན་པོ་ཅིག་ལ་འགྱུར་གྱི་གནད་དོན་དེ་འདྲ་ཡིན་ན་དེ་ད་ཚེ་ཅིག་ཁ་རྩོད་རྒྱག་བསྡད་པ་དེ་འདྲ་མ་ཡིན་པ་ཨ་ནི་ཅིག་དམག་འཁྲུག་ཆེན་པོ་ཡོང་རྒྱུ་གི་ཉེན་ཁ་འདྲ་མ་སོང་ན་དེ་འདྲ་གི་ཡོང་སྲིད་པའི་གི་བརྡ་བསྟན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདི་ཆ་ད་ལྟ་ནང་གཙོ་བོ་གཅིག་དེ་སུ་ཚུད་ཡོད་ཟེར་ཙམ་པ་ད་ཉི་ཧོང་ཚུད་བསྡད་པ་དེ་འདྲ་ཅིག་རེད། ཉི་ཧོང་གི་ཡིན་ན་སྔོན་མ་ཨ་ནི་ཅིག་མཐའ་ཁ་ཅིག་གི་ཐད་ཀར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཉེན་བརྡ་གཏོང་རྒྱུ་ཅི་རེད་ཟེར་ན་ཐའེ་ཝན་གྱི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དྲག་པོ་གི་ཐོག་ནས་བཙན་འཛུལ་བྱས་པ་ཡིན་ན་དེ་ལ་དཔག་པའི་གི་ཉི་ཧོང་གི་ཡིན་ན་ཡ་ལན་བྱེད་ཀྱི་རེད་ཟེར་ཡ་གི་གང་ལྟར་དེ་འདྲ་ཅིག་བརྡ་སྟོན་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ཚོ་དང་རང་བཞིན་མི་སྣ་ལ་འདྲེས་ཡོང་དུས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲ་ཅིག་བྱས་པ་ཡིན་ན་དེ་རང་བཞིན་གྱི་མ་ནི་ཁུལ་ལ་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་ཡོང་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་རེད། དེ་དེ་ནས་ཕར་སོང་བ་ཡིན་ན་ད་ལྷོ་ཀོ་རི་ཡ་དེ་ཚོ་ཡོད་དེ་ལ་མི་རེད། ད་དེ་འདྲ་དང་འབྲེལ་བའི་ཐོག་ནས་དེའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་ཙམ་མ་ཡིན་པ་འཛམ་བུ་གླིང་སྤྱི་ཡོངས་ལ་དེ་ནས་ཆི་ཟེར་དགོས་ཀྱི་བརྡབ་གསིག་ཆེན་པོ་ཅིག་ཡོང་གི་རེད་ཟེར། དེ་ཁོ་རང་གི་སྐད་ཆ་ཅིག་བཤད་ཡོད་པའི་གནས་ཚུལ་འདུག་དེ་དང་མཉམ་དུ་ལས་མཱ་ཁོ་རུ་བྷི་ཡོ་གི་ཡིན་ནམ་ཨ་ནི་གཞན་པ་སྐད་ཆ་ཅིག་བཤད་རྒྱུ་དེ་ད་ད་ལྟ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་སྤྱི་ཡོངས་ཀྱི་ད་སྟོབས་ཤུགས་ཟེར་ན་རེད། དེ་རྒྱ་སྐྱེད་གཏོང་རྒྱུ་དང་ལྷག་པར་དུ་དེ་ཚོ་ནང་ལོགས་ནས་ཨ་ནི་ཀྱི་མཚོ་དམག་དེ་ཧ་ལས་པ་གི་རྒྱ་སྐྱེད་ཆེན་པོ་གཏོང་ད་གཙོ་བོ་དེ་འདྲ་ཡིན་ན་ཞི་བདེ་རྒྱ་མཚོ་གི་ཐོག་ནས་འདི་གི་ཐོག་ནས་བཤད་དེ་ལ་མི་རེད། ཡང་ན་རྒྱ་གར་རྒྱ་མཚོ་ཚོ་ད་མ་ནི་གི་Indo-Pacific Ocean ལོ་ད་དེ་ཚོ་གི་ཐོག་ནས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལས་གཞི་འདྲ་མི་འདྲ་མང་པོ་སྤེལ་རྒྱུ་དང་དེ་ནས་ཁོ་རང་ཚོ་ལ་མ་འོངས་པ་གི་དེ་ནས་ཆི་ཟེར་གི་ས་ཆ་དང་མཚོ་ཁུལ་དེ་ཚོའི་བདག་དབང་བྱེད་ཀྱི་ལྷག་པར་དུ་ལྷོ་རྒྱ་ནག་རྒྱ་མཚོ་ཟེར་གྱི་འདི་ཚོ་གི་ཐོག་ལ་ཡིན་ན་རྒྱལ་ཁབ་གཞན་པ་མང་པོ་གི་དབང་བསྡད་པའི་གི་ད་དེ་འདྲ་གི་ཡོད་པ་ཡིན་ན་ཀྱང་དེ་ཚོ་ཐོག་ལ་ཨ་ནི་ཅིག་རྙོག་དྲ་བཟོ་རྒྱུ་དང་གནད་དོན་མང་པོ་ཆགས་ནས་དེ་ཚོ་རྡོག་རྡོག་གཙོ་བོ་དེ་ག་རེ་རེད་ཟེར་ན་རྙོག་དྲ་བཟོ་རྒྱུ་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དབང་སྒྱུར་དེ་འདྲ་ཡིན་ན་འདི་ཚོ་གི་ཐོག་ལ་ས་གི་ཐོག་ནས་ཙམ་མ་ཟད་པའི་གི་བཙན་འཛུལ་བྱས་ནས་ཆུ་གི་ཐོག་ནས་ཡིན་ན་ཕར་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་གི་གནད་དོན་རང་བཞིན་གྱིས་འདིར་གྱི་སྔར་དང་མ་འདྲ་བ་གི་གནད་དོན་ཅིག་བཤད་འདོད་དེ་འདི་ཚོ་ཡིན་ན་ངེས་པར་དུ་ཆི་ཟེར་གི་རེད་གོ་ཅིག་མཚམས་འཇོག་ཟེར་ན་རེད། ཡང་ན་འདི་ཚོ་གི་ཐོག་ལ་བསམ་བློ་གཏོང་དགོས་རྒྱུ་དེ་འདྲ་ཅིག་རེད་མ་གཏོགས་འདི་འདྲ་མུ་མཐུད་ནས་འགྲོ་བ་ཡིན་ན་ཨ་ནི་མཇུག་འབྲས་དེ་ཡག་པོ་ཅིག་མི་ཡོང་རྒྱུ་ལ་ཨ་ནི་ཁོ་རང་གིས་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷི་ཡོ་གིས་དེ་འདྲ་ལན་འདེབས་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན་ཕྱི་སྲིད་ཀྱི་གནད་དོན་ཡིན་དུས་ཁོ་དང་ཐད་ཀར་འབྲེལ་བསྡད་པའི་གི་རྒྱུ་མཚན་ཅིག་ཆགས་ནི་ལ་མི་རེད། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ཐའེ་ཝན་གཉིས་ཡིན་ན་ད་འབྲེལ་བ་ཧ་ཅང་གི་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་རེད། གསུམ་པ་དེ་འདྲ་ཡིན་ན་རྒྱུ་མཚན་ཅི་རེད་ཟེར་ཙམ་པ་མཱ་ཁོ་རུ་བྷི་ཡོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞབས་ཞུ་ལ་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་སྐྱོན་བརྗོད་བྱེད་བསྡད་མཁན་གྱི་མི་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐེངས་གཉིས་ལ་ཉེས་ཆད་བཀལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདི་ལ་རེད། དེ་ཡིན་ཙམ་པ་ཨ་ནི་ཅིག་ད་རེས་ཀྱི་ལན་འདེབས་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཚུར་ཉེན་བརྡ་བཏང་བ་དེ་ལ་ཕར་ལན་དང་དེ་བཞིན་གྱི་ལན་འདེབས་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཁྲོད་ནས་བལྟས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་ཀྱིས་ཐའེ་ཝན་གྱི་ཐོག་ལ་འཛིན་པའི་གི་སྲིད་ཇུས་དེ་ལ་ཨ་ནི་ཅིག་གང་ཡང་ཅིག་ཆི་ཟེར་དགོས་ཀྱི་འགྱུར་བ་མེད་པ། དེའི་ཨ་ནི་ཅིག་དཀའ་ངལ་དེ་གང་ཡང་སེལ་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རེད། དེ་ཡིན་ཡོད་བསམ་དོ་དེ་འདྲ་ཡིན་འདུག་ཅེས།